ཤིས་བདེ་ལེགས། ད་དེ་རིང་ང་ཚོ་འདི་ནད་བདེན་པ་དང་དེ་ཉིད་ཚེ་སྐབས་འོ་འདི་ཚོ་ཅིག་ཀྱང་དེ་བྱས་ན་ནི་ད་འདི་ནད་བདེན་པ་དང་པོ་དེ་ནད་བདེན་པ་བྱས། ནད་བདེན་པ་དེ་ག་རེ་དེ་ཞིག་ཀྱང་བདེན་པ་དེ་རེད། ད་ནང་དུ་ཡོད། ཡོད། ཡོད་ཅེས་པ་དེ་ག་ཡོད་རེད་ཟེར་ན་ནང་ལ་ཡོད་རེད། དེ་ཙམ་གྱིས་སྟོན་གྱི་ཡོད་རེད་ན་དེ་ནད་བདེན་པ། ནད་བདེན་པ་བརྟེན་ནས་མིང་ལ་ནད་བདེན་པ་གི་མིང་ལ་ག་རེ་རེད། བརྟེན་ནས། ཨོ་ཡ། ད་འདི་ལ་ཡོད་རེད། དཔེ་འཇོག་གི་ན་ནང་དུ་ནི་ཅ་ལག་ཡོད་རེད། ཅ་ལག་དེ་ག་ཡོད་རེད་ལ་ཡོད་ས་ཙམ་གྱིས་སྟོན་གྱི་རེད། དེ་མ་གཏོགས་ཡང་ཞིག་ཁ་སང་གཉིས་པ་ཡིན་ན་འདི་ལ། ནང་དུ་འགྲོ་དེ་བྱ་བྱེད་འདི་བྱ་ཚིག་འགོག་ཡོད། དེ་རིང་འདི་བྱ་ཚིག་ཡོང་ན་འགྲིག་གོ་མ་རེད། འདི་ཕ་ལ་འདི་འདི་ནང་དུ་ཡོད་ཟེར་བའི་འདི་འདྲ་གི་ཚིག་ད་འདི་ད་ག་འདི་ལ་སྒྲུབ་ཚིག་ཟེར་ན་འདྲ། ཡང་ན་ཨ་ནི་རྒྱན་ཚིག་ཟེར་ན་འདྲ། འདི་རིགས་ཡོད་ལྟ་བུ་འདི་འདྲ་ཡོད་ཡིན་ན་ད་ཨ་ནི་ནང་དུ་ཡོད། འོ་དེ་ལ་ཡིན་ན་ཨ་ནི་ནད་བདེན་པ་ཟེར་གི་ཡོད། ད་འདི་སློབ་གྲྭར་མང་། སློབ་གྲྭར་མང་ཟེར་ན་སློབ་གྲྭ་ལ་མང་པོ་འདུག་ལ། ད་སློབ་གྲྭ་ལ་མང་པོ་འདུག་ལ་ཡིན་ན་མང་ཟེར་ཡ་དེ་བྱ་ཚིག་མ་རེད་མོ། ཨ་ནི་རྒྱན་ཚིག་ནང་དེ་འདྲ་ཡིན་ན་མ་གཏོགས་ཨ་ནི་འདི་བྱ་ཚིག་མ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་འདི་འོ་ད་འདི་སློབ་གྲྭ་ལ་མང་པོ་ཡོད་རེད། མང་པོ་ཡོད་དེ་ཙམ་གོ་གི་འདུག་དེ་ནད་བདེན་པ་རེད། འདི་བྱ་ཚིག་ཡིན་པ་ཡིན་ན་ཡང་སློབ་གྲྭར་ད་ཁ་སང་ཡིན་ན་སློབ་གྲྭར་འགྲོ་ལྟ་བུ་ཡིན་ན་ཨ་ནི་འགྲོ་བའི་བྱ་བ་དེ་གང་ལ་བྱེད་ཀྱི་ཡོད་རེད་ལབ་ཡིན་ན་ཨ་ནི་སློབ་གྲྭ་ལ་བྱེད་ཀྱི་ཡོད། དེ་ཡིན་ན་ནད་གཉིས་པ་ཞིག་རེད། ད་འདི་ནད་བདེན་པ་དེ་དེ་མ་རེད། མང་ཞེས་པ་དེ་བྱ་ཚིག་མ་རེད། བྱ་ཚིག་མ་ཡིན་པའི་རྒྱུ་མཚན་གྱིས་ད་ནི་མང་པོ་ཞིག་འདུག་ལབ་དགོས་རེད། མང་ལ་ཡང་མང་པོ་ཞིག་ཡོད་རེད་ལ། མང་པོ་དེ་ག་ཡོད་རེད་ལབ་ན་སློབ་གྲྭ་ལ་ཡོད་རེད་ཟེར་ཏེ་ནད་བདེན་པ་ཞིག་ཡང་དེ་རྒྱ་གར་དུ་དར་དར་དེ་ལྟར་ཞེ་པོ་ཞིག་དར་ཤག་དེ། འོ་ཡ། ཡར་རྒྱས་ཆེན་པོ་འགྲོ་ཤག་དེ་དེ་ལ་ཡར་རྒྱས་ད་དཔལ་འབྱོར་ཡིན་ན་འདྲ། རིག་གནས་ཡིན་ན་འདྲ། འོ་དེ་ལ་ཡར་རྒྱས་འགྲོ་བ་དེ་དེ་རྒྱ་གར་ཆེས་དར་ཟེར་ན་འདྲ་གི། འོ་ཡ། རྒྱ་གར་དུ་དཔལ་འབྱོར་དར་ལབ་ན་འདྲ་གི། དེ་ནི་བྱས་ན་ད་དར་ཤག་རེད། དར་ཞེས་པ་འདི་ག་ནས་དར་ཤག་ལབ་ན་རྒྱ་གར་ན་དར་ཤག་ཟེར་བ་དེ་ཞིག་དེ་བྱས་ན་དེ་ནད་བདེན་པ་ཞིག་ད་དེ་ཉིད་ཟེར་བ་དེ་ཡང་ནད་བདེན་པ་དང་ཡང་དེ་བཞིན་མི་འདྲ། གཉིས་པ་ཡང་དེ་བཞིན་མི་འདྲ། འདི་ད་ག་རེ་ཟེར། འོད་དུ་འཚེར། འཚེར་ཞེས་པ་དེ། འདི་ག་འོད་བཏང་ནས་ད་གློག་རྡུལ་འདྲ་ཞིག་ཡིན་ན་དེ་གང་ན་འོད་ཟེར་འཕྲོ་གོ་ནོ་དེ་འཚེར། འཚེར་ཟེར་ན་འོད་འོད་ཆེམ་ཆེམ་བྱེད་གོ་ནོ་དེ་འོད་འཚེར་གི་ལབ་པ་རེད་བ། འོད་འཚེར་བ། འོད་འཚེར་འཚེར་དེ་ག་རེ་ག་རེ་འཚེར་གི་ཡོད་རེད་ན་འོད་འཚེར་གི་ཡོད་རེད་ཟེར་བ་མ་གཏོགས། འདི་ཡང་འོད་འཚེར་ས་དེ་འཚེར་བྱས་དེ་འོད་རེད་ལབ་གོ་མ་རེད། ག་རེ་བྱས་རེད། ཨ་ནི་འདི་འོད་དུ་འཚེར་ཟེར་ན་འོད་ཀྱི་རང་བཞིན་དེ་ད་འཕྲོ་གི་འདུག་ཟེར་ནས། འོ་ད་དེ་རེད། དེ་བྱས་ན་ཁོ་འདི་གཉིས་ཀ་འདི་དང་འདི་གཉིས་པོ་དེ་ཨ་ནི་ངོ་བོ་གཅིག་གཅིག་གི་དང་ནོ་ལྟ་བུ། ཨ་ནི་དེ་ཉིད་ལབ་དགོས་རེད། དེ་ཉིད་དེ་ས་ལ་ཁོ་ད་ག་རང་འདི་ནད་འགྲོ་ས་གི་ཐད་ཀྱི་ངོ་བོ་དེ་ལ་ཡར་གསལ་ཞིག་དང་འོ་དེ་ཞིག་ནོ་མ་གཏོགས་དེ་གཞན་པ་ཅང་ཡོད་མ་རེད། དེ་དང་ནི་དེ་ཉིད་ད་འདི་གསལ་དུ་བཏང་། བཏང་རེད་དེ་བྱ་ཚིག་རེད། ཡིན་པ་ཡིན་ན་བཏང་ཞེས་པ་དེ་ད་མར་མེ་འདྲ་ཞིག་ཡིན་ན་དེ་གསལ་བཏང་དང་། གློག་འདྲ་ཞིག་ཡིན་ན་དེ་གསལ་བཏང་། དེ་བཏང་གི་མ་གཏོགས་གཞན་པ། ཡང་དེ་དང་བ་དེ་བྱ་བ་བྱེད་སོགས་ཀྱི་ཡུལ་རེད་ཟེར་ན་མ་རེད། དེ་ག་རེ་བྱས། བྱ་བ་ཁོ་རང་གསལ་དུ་བཏང་ཟེར་བྱ་བའི་ཁྱད་པར་ཙམ་དུ་གཏོང་དགོས། བྱ་བའི་ཁྱད་པར་ཙམ་དུ་གཏོང་དགོས་ནོ། བཏང་བའི་ཁྱད་པར་ཙམ་དུ་གཏོང་དགོས་སྐབས་ཨ་ནི་དེ་ཉིད་སུ་སོང་། ད་ཤིན་ཏུ་བཟང་། བཟང་ཡིན་གྱི་ན་ར་བཟང་པོ་འདུག་ཟེར། དེ་ཡང་ག་རེ་བྱས་རེད། ཤིན་ཏུ་བཟང་ཟེར་ན་དཔེ་ཡག་པོ་འདུག་ཟེར་དེ་ཙམ་དུ་མ་གཏོགས། བཟང་བ་བཟང་བའི་ཁྱད་ཆོས་འདྲ་དེ་ཁྱད་པར་འདྲ་དེ་སྟོན་ན་མ་གཏོགས་གཞན་པ་ཨ་ནི་ཁོ་བཟང་ཞེས་པ་དེ་ཡོད་ས་དང་ཨ་ནི་ཅིག་བསྟན་ས་དེ་འདྲ་ཞིག་བསྟན་དགོས་པ་མ་རེད། དེ་དང་དེ་ཉིད་རེད། དེ་ཉིད་ཞེས་པ་དེ་ཨ་ནི་ན་ཡི་རྒྱ་ཚིག་གཞི་དེ་ཉིད་དང་དེའི་ན་ཡི་གི་དྲངས་པའི་འོ་ཡ་ཚིག་དེ་གཉིས་པོ་དེ་ཨ་ནི་ཚིག་དོན་འོག་མ་དེ་གཉིས་པོ་དེ་ངོ་བོ་གཅིག་ཡིན་པ་ཞིག་སྒྲུབ་དགོས། ད་འདི་གཉིས་ངོ་བོ་གཅིག་གི་ངོ་བོ་བསྟན་འགྲོ་གི་ཡོད་ན་དེ་ཉིད་རེད། ད་ཚེ་སྟོབས་ཞེས་པ་དེ་འདི་རེད། དེའི་སྟོན་པ་ཞིག་གོ། ད་ག་རེ་བྱས་རེད། རྟག་ཏུ་སྦྱང་། སྦྱང་ཟེར་བ་དེ་ག་དུས་སྦྱང་བ་རེད་ཟེར་ན་དུས་རྒྱུན་དུ་ནམ་རྒྱུན་སྦྱང་གི་ཡོད་རེད། ད་དེ་ཞིག་སྟོན་གི་འདུག་འོ་དེ་ཞིག་བྱས། དེ་ནས་འདི་ག་རེ་རེད། བྱིས་དུས་སུ་སྐྱེས། སྐྱེས་ཟེར་ཏེ། སྐྱེས་ཞེས་དེ་ག་དུས་སྐྱེས་རེད་ལབ་ན་དཔྱིད་ཀ་གི་དུས་དེ་ལ་ཨ་ནི་སྐྱེས་རེད་ཟེར། དེ་ལ་དུས་སྟོན་གི་འདུག་ད་འདི་འདི་ལྟར་བྱས། ཨ་ནི་ཆུ་ཚོད་3པར་འཚོ། འཚོ་དེ་ག་དུས་འཚོ་བ་རེད་ལབ་ན། འདི་ཆུ་ཚོད་3པ་ལ་འཚོ་བ་རེད། ད་འདི་འདྲ་ཡིན་པ་ནི་ད་དེ་འདྲ་བ་རེད། འདི་ན་ཨ་ནི་སྦྱང་ནི་བྱ་བ་དེ་བྱ་བ་ཞིག་རེད། བྱ་བ་དེ་ག་དུས་བྱ་རེད། འོ་དེ་ལྟ་བུའི་ཆ་ནས་ཁོ་ ཚེ་སྐབས་ཆགས་ཡོད། ཚེ་སྐབས་ཚེ་སྐབས་བྱས་ནས་དུས་རེད། དུས་དུས་ཅིག་སྟོན་གི་འདུག་བ། སྦྱང་བྱ་དེ་ག་དུས་སྦྱང་བ་རེད་ཟེར་ན་རྟག་ཏུ་སྦྱང་གི་ཡོད་རེད། དུས་རྒྱུན་ནམ་རྒྱུན་སྦྱང་གི་ཡོད་རེད་ཟེར་བ་དེ། འོ་དུས་ཚོད་དེ་སྟོན་གི་ཡོད་རེད། ད་ནི། འདི་ཡིན་གྱི་ན་ར་ནི་སྐྱེས་སྐྱེས་ཞེས་པ་དེ། ད་ག་བྱ་ཚིག་རེད། བྱ་ཚིག་དེ་ག་དུས་སྐྱེ་བ་རེད་ལབ་ཡིན་ན། ཨ་ནི་འདི་དཔྱིད་ཀ་གི་དུས་དེ་ལ་སྐྱེ་བ་རེད། དེ་ཡང་དུས་ཚོད་དེ་སྟོན་ནོ། ཚུལ་འདི་ག་བསྟན་སོང་། དུས་ཚོད་དེ་བསྟན་སོང་། འདི་གཉིས་ཀྱི་བར། འདི་གཉིས་ཀྱི་བར་དེ་ལ་རྟག་ཏུ་སྦྱང་ཞེས་པ་གི་ད་ཆང་གི་དོན་འདི་ག་རེ་སྟོན་གི་ཡོད་རེད། གཉིས་བར་མཚམས་སྦྱར་དགོས། མཚམས་སྦྱར་ཡོང་ད་ལ་ག་རེ་མཚམས་སྦྱར་སོང་བ་རེད། འདི་ནི་བྱ་བ་འདི་ག་དུས་བྱས་པ་རེད་ཟེར་བ་དེ་ལྟ་འདི་དོན་འདི་བསྟན་ཡོད་རེད། འདི་ཡིན་ན་བྱེད་དུས་སུ་སྐྱེས་དུས་ད་ལ་ཚུལ་འདི་སྐྱེས་དང་བྱེད་དུས་གཉིས་ཀྱི་བར་ལ་མཚམས་སྦྱར་བྱ། མཚམས་སྦྱར་བྱ་ན་ག་རེ་ཅིག་མཚམས་སྦྱར་ཡོད་རེད་ཟེར་ན། སྐྱེ་བ་དེ་དཔྱིད་ཀ་གི་དུས་དེ་ཡིན་པ་དེ་ཚུལ་འདི་བསྟན་ཡོད་རེད། བྱེད་དང་ཚེ་སྐབས་ལ། ད་འདི་ཆུ་ཚོད་3པར་འཚོ་བ་ལ་ཡིན་ན་འཚོ་བ་དང་ཆུ་ཚོད་3པ་གཉིས་ཀ་ར་འདི་མཚམས་སྦྱར། ར་འདི་མཚམས་སྦྱར་བྱ་ཡིན་ན་ག་རེ་ཆགས་ཡོད་རེད་ལབ་ཡིན་ན། ཨ་ནི་འཚོ་བ་ཞེས་པ་དེ་ག་དུས་འཚོ་བ་རེད་ལབ་ཡིན་ན་ཆུ་ཚོད་3པ་ལ་འཚོ་བ་རེད། འོ་དེ་ཅིག་བྱེད། ད་དེ་བྱས་ཡིན་ན། ད་ང་ཚོ་འདི་ཙམ་གྱིས་ན། འདིའི་ཚང་ལ་འདི་འདྲ་ཞིག་ཡོད་ཡིན་ན་ག་རེ་ཆགས་ཡོད་རེད། འགྲོ། འདི་འདྲ་ཞིག་ཡོད་ཡིན་ན་ནང་དུ་འགྲོ་བ་ལ་ཡིན་ན། ཨ་ནི་ག་ད་ང་ཚོ་འདི་ཡིན་ཡ་ཡིན་པ་འདི་ག་རེ་བྱས་རེད། འགྲོ་ཞེས་བྱ་བ་དེ་བྱ་བ་བྱེད་ས་གི་ཡུལ་དེ་ག་རེད། ད་བྱ་བ་བྱེད་ས་དེ་གང་ལ་བྱེད་ཡ་རེད། གང་ལ་བྱེད་དེ་ག་བྱེད་ཡ་རེད་ལབ་ཡིན་ན། འདི། འོ་ཡ། ནང་ལ་བྱེད་པ་རེད་དེ་དེ་བསྟན་གྱི་ཡོད་རེད། དེ་དང་ནའི་གཉིས་པ་དེ་དེ། ཨ་ནི་བྱ་བ་དེ་དང་བྱ་བའི་ཡུལ་གཉིས་ཀ་ཨ་ནི་བར་ལ་མཚམས་སྦྱར་བྱ་ཡིན་ན་ད་ནའི་འདི་ནའི་གཉིས་པ་ཞིག་ཡོད། ད་འདི་ནའི་གཉིས་པ་ཡིན་པ་ཡིན་ན་ཨ་ནི། འདི། བྱ་བ་དང་བྱ་བའི་ཡུལ་གཉིས་ཀྱི་བར་ལ་མཚམས་སྦྱར་གྱི་ཡོད་རེད། དེ་ང་ཚོ་ནམ་རྒྱུན་ན། འགྲོ་བ་དེ་བྱ་བ་དེ་གང་ལ་འགྲོ་བ་རེད་ཟེར་བ་དེ་གང་ལ་འགྲོ་བ་རེད་ཟེར་བ་དེ། ལན་དེ་ད་ཏག་ཏག་ལན་ཡོང་གི་ཡོད། ཡང་དེ། སྦྱང་དུ་ལྟ་བ་ཡིན་ན་སྦྱང་དེ་སྦྱང་ཟེར་བ་དེ་བྱ་བ་རེད། བྱ་བ་དེ་ག་དུས་ག་སྦྱང་བ་རེད། ད་འདི། འདི་ཡིན་ན་གང་ལ་ལས་ཀ་དེ་གང་ནས་ལས་ཀ་དེ་བྱེད་ས་དེ་གང་རེད་ཟེར་བ་དེ་དེའི་ལན་གྱིས། འདི་ཡིན་པ་ཡིན་ན་ག་དུས་བྱས་པ་རེད་ལབ་ན་དེ་རྟག་ཏུ་བྱས་པ་རེད། སྦྱང་ཟེར་བ་དེ་རྟག་ཏུ་རྟག་ཏུ་དེ་རྒྱུན་དུ་ནམ་རྒྱུན་བྱེད་ཀྱི་ཡོད་རེད་ཟེར་བ་དེ་ཚིག་གཅིག་འོ་དེ་བྱས་ན་ད་ནའི་གཉིས་པ་དང་ཚེ་སྐབས་གཉིས་ལ་ག་རེ་ཁྱད་པར་ཡོད་རེད། འདི་ན་གང་ལ་བྱས་པ་རེད་ཞེས་པ་གང་གི་ལན་དེ་ལ་ད་འདི་ཚིག་གཅིག་འདི་ག་དུས་བྱས་པ་རེད་ཟེར་བ་དེ་ནི་ཚེ་སྐབས་ཀྱི་བསྟན་ཡོང་བ་དེ། ད་ནི་ད་འདི་ཡིན་ན་ད་འདི་འདྲ་ཞིག་ཡིན་ན་འགྲིག་གི་རེད། ལེན་དུ་སོང་ལྟ་བ་ཡིན་ན་འདི་ནའི་བཞི་བ་ཆགས་འགྲོ་རེད། ག་རེ་བྱས་རེད། ད་འདི་ཡིན་པ་ཡིན་ན་ནའི་གཉིས་པ་ཆགས་འགྲོ་གི་འདུག་བ། ནང་དུ་འགྲོ་བ་ཡིན་ན་ནའི་གཉིས་པ་ཆགས་འགྲོ་གི་འདུག་བ། ད་འདི་ནའི་བཞི་བ་ཆགས་འགྲོ་རེད། ག་རེ་བྱས་ནའི་གཉིས་པ་བཞི་བ་ཆགས་སོང་བ་རེད་ལབ་ཡིན་ན། ཨ་ནི་ལེན་དུ་སོང་སོང་། སོང་བ་དེ་ག་ལེན་དུ་སོང་བ་དེ་བྱ་བ་རེད། བྱ་བ་དེ་ག་རེ་ཆེད་དུ་བྱས་པ་རེད། ག་རེ་ག་རེ་ཆེད་དུ་བྱས་པ་རེད་ཟེར་ཏེ། འོ་ཡ། ད་དེ་ག་རེ་བྱས་རེད། འདི་ག་རེ་བྱས་པ་རེད། འདི་ཡིན་ན་གང་ལ་འགྲོ་བ་རེད་ཟེར་ཏེ་འདི། དེ་ནས་ནས་རྒྱུ་ཅིག་ག་དུས་འགྲོ་བ། ད་ལས་ཀ་ཅིག་ཡིན་པ་ཡིན་ན་ལས་ཀ་དེ་ག་དུས་བྱས་པ་རེད་ལ། ཨ་རེ་ག་རེ་བྱས་མ་རེད། གང་ལ་བྱས་པ་རེད་ལབ་ཡིན་ན་ནའི་གཉིས་པ་གི་ཅིག་ག་དུས་བྱས་པ་རེད་ཟེར་ན་ཚེ་སྐབས་ཅིག་ག་རེ་བྱས་པ་རེད་ཟེར་ཏེ་ནའི་བཞི་བ་ཅིག་འོ་ད་འདི་གསུམ་པོ་འདི་ཁྱད་པར་དེ་དེ་ཅིག་ཅིག་ད་ནི། ད་ཡང་དེ་ན་ནའི་གཉིས་པ་དང་གཉིས་པ་དང་བཞི་བ་ལ་ག་རེ་ཁྱད་པར་མ་རེད། བདུན་པ། འོ་ནའི་བདུན་པ་ལ་ག་རེ་ཁྱད་པར་ཡོད་རེད་ཟེར་ན། བདུན་པ་ལ་བྱ་ཚིག་ཡིན་དགོས་མ་རེད། དེ་བྱ་ཚིག་ཡིན་དགོས་མ་རེད། ད་བྱ་ཚིག་མ་ཡོང་བ་ཡིན་ན་ད་ཨ་ནི་སློབ་གྲྭ་ལ་མང་མང་པོ་ཞིག་འདུག་དེ་མང་པོ་ཞིག་ཡོད་རེད་ཟེར་བ་དེ་མ་གཏོགས་ཡང་དེ་ལ་བྱ་ཚིག་ཡིན་དགོས་མ་རེད། དེ་དེ་ལྟར་ནའི་གཉིས་པ་དང་བཞི་བ། གཉིས་པ་དང་བདུན་པ་ལ་ག་རེ་ཁྱད་པར་ཡོད་རེད། འདི་ཕྲད་འདི་དྲངས་པའི་ཚིག་དེ་བྱ་ཚིག་མིན་ཁྱད་པར་དེ་དང་ཧ་ཅང་གི་འགྲོ་གི། བྱ་ཚིག་མིན་ན་དེ་ཡིན་ན་འདི་བྱ་ཚིག་གཉིས་པ་ཡིན་ན་བྱ་ཚིག་ཡིན་དགོས་རེད། བདུན་པ་ཡིན་ན་བྱ་ཚིག་མ་ཡིན་དགོས་རེད། འདི་ཡིན་ཡ་འདི་རེད། འོ་ཡ། རྒྱ་གར་ད་ལྟར་ཟེར་ཡ་དང་དེ་ནི་ལེན་དུ་སོང་ལྟ་བུ་འདི་ཡིན་ན་ནའི་བཞི་བ་དང་གཉིས་པ་གཉིས་ཀྱི་ཁྱད་པར་དེ་ག་རེ་བྱས་རེད། གཉིས་པ་དེ་བྱ་བ་དེ་གཉིས་ཆ་ལ་བྱ་བ་བྱས་ཏེ་གཅིག་པ་རེད། ཡིན་པ་ཡིན་ན་བྱ་བ་དེ་འདི་ཡིན་པ་ཡིན་ན་ཨ་ནི་ནའི་གཉིས་པ་ཡིན་པ་ཡིན་ན་གང་ལ་བྱས་པ་རེད། འོ་བྱ་བ་དེ་གང་ས་ཆ་ག་བ་ནས་བྱས་པ་རེད་དེ་དེ་བྱ་བ་དེ་བྱེད་ས་གི་ཡུལ་ཙམ་ཞིག་སྟོན་གི་ཡོད་ཡིན་ན། ཚེ་འདིའི་བྱ་བ་བྱེད་ས་གི་ཡུལ་ཙམ་སྟོན་གི་ཡོད་ན་གནས་ཡུལ་གཉིས་པ་བྱེད། འདི་སོང་སྟེ་སོང་བ་དེ་བྱ་བ་བྱེད། བྱ་བ་དེ་ག་རེ་གི་ཆེད་དུ་བྱས་པ་རེད། ག་རེ་གི་ཆེད་དུ་བྱས་པ་རེད་ཟེར་བ་དེ། འོ་ཡ། ལས་ཀ་དེ་ག་རེ་བྱས་པ་རེད། ག་རེ་གི་ཆེད་དུ་བྱས་པ་རེད་ཟེར་བ་དེ། འོ་ད་དེ་ནི་གནས་ཡུལ་བཞི་པ་ཞིག་རེད། ད་གནས་ཡུལ་བཞི་པ་དང་གཉིས་པ་གཉིས་ཀ་ལ་ཁྱད་པར་དེ་ཞིག་བྱེད། ད་ནི་ད་ལྟ་ཚེ་སྐབས་རེད། ཚེ་སྐབས་དེ་ཡང་གནས་ཡུལ་གཉིས་པ་ལ་དེ་མོ་རེད། གཉིས་ཀ་དེ་ཞིག་ཡོད་རེད། ཡོད་ཡིན་ན་ཡང་དེ་རེད། འགྲོ་དང་ནང་གཉིས་ཀ་རྦད་དེ་ཁ་ཁ་རེད། འགྲོ་ས་དེ་འགྲོ་ཡི་བྱ་བ་དེ་དང་། འདིའི་གནས་ཡུལ་འགྲོ་ས་གི་ནང་འདི་གཉིས་ཀ་རྦད་དེ་གནས་ཡུལ་ཁ་ཁ་རེད། དེ་བྱས་ན་ནི་ད་འདི་ག་རེ་བྱ་བ་རེད། འདི་ཡིན་པ་ཡིན་ན་ཚེར་ཞེས་པ་དང་འོད་གཉིས་ཀ་དེ། ཚེར་ཞེས་པ་དེ་འོད་ཀྱི་ངོ་བོ་ལ་ཡར་ཚེར་སོང་། འོད་ཀྱི་ངོ་བོ་དེ་ཡར་ཚེར་སོང་མ་གཏོགས་འབྲེལ་བ་ཅང་ཡོད་མ་རེད། ད་འདི་ཡིན་ན་དེ་གསལ་གསལ་དུ་བཏང་སྟེ། བཏང་ཞེས་པ་དེ་ཡར་གསལ་བཏང་བ་རེད། བཏང་བ་དེ་གསལ་བའི་ངོ་བོ་ལ་ལས་ཀ་དེ་བྱས་ཡོད་ན་མ་གཏོགས་གསལ་བ་ལས་ཐ་དད་པའི་ལས་ཀ་དེ་བྱས་ཡོད་མ་རེད། དེ་ཡིན་པ་ཡིན་ན་ཨ་ནི་འདི། འགྲོ་ཞེས་པ་དེ་ནང་ལས་ཐ་དད་པའི་ལས་ཀ་ཅིག་བྱས་སོང་བ། འདི་ལ་ནང་ལས་ཐ་དད་པའི་ལས་ཀ་ཅིག་བྱས་ཡོད་མ་རེད། ངོ་བོ་ཐ་དད་པའི་ལས་ཀ་བྱས་ཡོད་མ་རེད། དེ་དང་བྱ་ལས་ངོ་བོ་ཐ་དད་ཡིན་མིན་གྱི་ཆ་ནས་ཨ་ནི་དེ་གཉིས་ཡོད་པ་རེད། འོ་དེ་ཅིག་བྱས། ད་དེ་ཚོ་ཡིན་པ་ཡིན་ན་འདི། ད་ཡང་ང་ཚོ་འདི་ལ། ནང་དུ་འགྲོ་ཟེར་བ་དང་སློབ་གྲྭར་འགྲོ་ཟེར་བ་འདི་ཚོ་ཡིན་ཀྱང་ན་འདི་ད་གཉིས་པ་དེ་ཕྱིན་ན་འགྲིག་གི་རེད། སློབ་གྲྭར། སློབ་གྲྭར། ད་འདི་ཕྱིན་ན་ཡང་དེ་མ་ར་མི་འགྲོ། རི་མོ་ལ་ཡིན་ན་སློབ་གྲྭར་རི་མོ་ལ་ཡིན་ན་འདི་ཕྲད་འདི་ལ་ནུས་པ་ཡོད་མ་རེད། ད་ལྟ་སློབ་གྲྭར་རི་མོ་ཞེས་པ་དེ། ཕྲད་འདི་ལ་ནུས་པ་ཅང་ཡོད་མ་རེད། སློབ་གྲྭར་རི་མོ་ཞེས་པ་དེ་ག་རེ་བྱས་རེད། ཕྲད་ཞེས་པ་དེ་ཚིག་སྔ་ཕྱི་གཉིས་ཀ་མཚམས་སྦྱོར་བྱེད་ཀྱི་ཕྲད་དེ་རེད། ཕྲད་དེ་ད་ལྟ་སྔ་ཕྱི་གཉིས་ཀ་ཕྲད་ཀྱི་ཕྱིར་མཚམས་སྦྱོར་བྱེད་དེ་རེད། དེས་ན་འདིའི་ད་ལྟ་སློབ་གྲྭར་རི་མོ་ལ་ཡིན་ན་དེ་དོན་མཚམས་སྦྱོར་ཐུབ་ཡོད་མ་རེད། སློབ་གྲྭར་རི་མོ་འདི་དེ་ལ་ཡིན་ན་ད་གཞི་ནས་ཚིག་འདིའི་ནུས་པ་ད་གཞི་ནས་ཐོན་གྱི་རེད། དེ་ག་བྱས་རེད། སློབ་གྲྭར་རི་མོ་བྲིས་བྲིས་བྲིས་དེ་ཡོང་ན་ད་དེ་མ་གཏོགས་སློབ་གྲྭར་རི་མོ་དེ་ན་དང་སྐད་ཆ་དེ་ཆ་མ་ཚང་བ་ཞིག་རེད། སློབ་གྲྭར་རི་མོ་དེ་བཏང་ཡིན་ད་ན་ནི་ག་ལ་གི་ནང་བསམ་གྱི་རེད། དེ་ནས་དེ་དེ་སློབ་གྲྭར་རི་མོ་བྲིས་ལ་ཡིན་ན་དེ་མ་རེད། ཨོ་སློབ་གྲྭར་རི་མོ་བྲིས་ལ་ཡིན་ན་ད་ད་དུང་གནས་ཚང་རོགས་རེད། ད་གི་འདིའི་ལས་ཀ་དེ་བྱེད་ཡོང་གི་རེད། དེ་མ་ཟད་ཡང་དེ་རེད། འདི་མེད་ན་ཡང་དེ་ཏག་ཏག་ལས་ཀ་ཞིག་རེད། སློབ་གྲྭར་བྲིས་ལ་ན་བྲིས་ག་དེ་བྲིས་པ་རེད་ཀྱང་སློབ་གྲྭ་ལས་བྲིས་པ་རེད། འོ་ད་དེ་བྱས་ན་འདིའི་ཕྲད་འདི་གང་ལ་མཚམས་སྦྱོར་གི་རེད། འདི་སྦྱོར་མི་འདུག་འདི་སྦྱོར་གི་མ་རེད། ཁོ་བར་ལ་སླེབས་ན་འདྲ་མ་སླེབས་ན་འདྲ་ཡང་ཚིག་སྔ་ཕྱི་གཉིས་པ་རེད། ཚིག་གི་འོག་མ་ཏག་ཏག་དེ་ལ་དམིགས་བསལ་ཁ་ཚིག་གི་མཚམས་སྦྱོར་གི་དེ་ན་མ་རེད། དེ་གཅིག་བྱས་ད་འདི་རེད། ད་ནི། ད་འདི་ཡིན་ན་འདི་ལྟ་བུ་ཅིག་ཡིན་ན་ར། འདི་ཡིན་ན་བྱེད་དུས་སུ། མེ་ཏོག་འདྲ་ཅིག་ཡོད་ཡིན་པ་ཡིན་ན། བྱེད་དུས་སུ་མེ་ཏོག་ལ་ཡིན་ན་ད་ལྟ་དེའི་རྗེས་མཐར་ག་རེ་ལབ་ཀྱི་ནང་བསམ་བྱེད་དུས་སྐོར། སྐད་ཆ་དེ་དང་ཆ་ཚང་བ་ཅིག་ཆགས་ཡོང་མ། བྱེད་དུས་སུ་མེ་ཏོག་འདི་ག་དུས། སྐད་ཆ་འདི་ཆ་ཚང་བ་ཅིག་མ་ཆགས་པའི་རྒྱབ་ཏུ་ག་ཐུག་སོང་བ་རེད་ཟེར་ན། འདི་སུ་དེ་ཁོ་རང་གི་ཕྲད་དེ་མཚམས་སྦྱོར་དགོས་པ་རེད། དེ་ཁོ་སྦྱོར་ས་དགོས་མ་རེད། ད་དེ་འགྲོ་རྒྱུ་ནི་ང་ཚོ་ནམ་རྒྱུན་དེ་ལ་གོ་བ་རེད་བ། ཨ་ནི་མཚམས་སྦྱོར་བྱེད་དེ་ད་འདི་གཉིས་བར་ལ་ལྕགས་ར་འདྲ་ན་ཚ་ལ་བྱེད། ཚ་ལ་བྱེད་དེ་ཤིང་འདྲ་འདྲ་ན་དེ་པན་དེ་བར་སྦྱར་སྦྱར་སྦྱར་ཐུབ་དེ་རེད་བ། དེ་བྱས་ན་ཨ་ནི། བྱེད་དུས་སུ་མེ་ཏོག་ལ་ཡིན་ན་ད་ལྟ་འདི་སྦྱར་ཐུབ་དེ་འདི་ལ་སྦྱར་ཐུབ་གོ་མ། འདི་ལ་སྦྱར་ཐུབ་གོ་མ། ད་ག་རེ་བྱས་རེད། ཁོ་སྦྱར་བྱེད་དེ་ག་རེ་རེད། འོ་ད་འདི་ལ། བྱེད་དུས་སུ་མེ་ཏོག་ཨ་ནི་ད་ལྟ་ཀྱི་ལ་སོང་ན། འོ་ད་ད་ལྟ་འདི་ལ་མཚམས་སྦྱོར་དགོས། ད་འདི་བར་འདི་བཞག་འདི་ནི། བྱེད་དུས་སུ་བྱེད་དུས་དང་ཀྱི་གཉིས་ཀྱི་བར་ལ་མེ་ཏོག་དེ་བཞག་བྱས་ནས་ཨ་ནི་སུ་དེ་ཚུར་སྦྱར་ད་དེ་ད་ག་རང་ཏག་ཏག་ཚུར་སྦྱར་ཐུབ་དགོས། འོ་དེ་རེད། བྱེད་དུས་སུ་མེ་ཏོག་ཀྱི། ད་འདི་རེད། དེ་ནི་ད་འདི་རེད། འོ་ཡ་འདི། ད་ཡང་ང་ཚོ་ད། འོ་ད་ཕལ་ཆེར་དེ་འདྲ་ཞིག་བྱས་ན། འོ་ཡ་ཡང་དེ། ད་དེ་རིང་ག་རེ་འགྲོ་སོང་འདུག་ཟེར་ན་འདི། དུམ་ཚན་གཉིས་པ་གི་ནང་ལོགས་ན་ག་རེ་ཡོད་རེད། ལ་དོན་བཤད་པ་ཞིག་ཡོད་རེད། ལ་དོན་བཤད་པའི་སྐབས་དེ་ལ་ག་རེ་བཤད་དགོས་ཡོད་རེད་ཟེར་ན་ན་ཡི། ལ་དོན་གྱི་ཕྲད་འདི། ལ་དོན་གྱི་ཕྲད་དེ་ག་རེ་རེད། ཚུར་ནང་ལ་སུ་འགྲེང་བུ་དེ་རེད། དེའི་འཇུག་ས་ག་རེ་ཡོད་རེད་ལབ་ན། གཉིས་པ་ལས་སུ་ལས་དང་ཆེད་དང་དེ་ཉིད་དང་དེ་ཉིད་སེར་པོ་ལ་སྒྲ་ཡིན་ལ་ད་ལས་ཞེས་པའི་ལས་སུ་བྱ་བ། ཆེད་ཞེས་པའི་དགོས་ཆེད། དེ་ནས་ཞེས་པའི་བདེན་པ་གནས་གཞི། དེ་ནས་དེ་ཉིད། ཚེ་སྐབས་འོ་འདི་ལྔ་ལ་འཇུག་གི་རེད། ད་འདི་ལྔ་ཡོད་ལྔ་བོ་དཔེ་རྒྱུ་ད་རམ་ད་འདི་ང་ཚོ་འགྲོ་ཚར་རེད། ད་འདི་དོན་ཚན་གཉིས་པ་གི་སྐབས་འདི་ནི་དེ་བཤད་ཀྱི་ཡོད། དེའི་རྗེས་ཡིན་ན་ད་ཨ་ནི། ད་ལྷག་ཏུ་ངོ་ན་འདི་དཔེ་རྒྱུ་མང་པོ་བཞག་མི་འདུག་འདི་རེད། དཔེ་འཇོག་རྒྱུ་ན་ཤར་ཕྱོགས་སུ་འགྲོ། ཤར་ཕྱོགས་སུ་འགྲོ་དེ་ཡང་ན་ཡིག་གཉིས་པ་རེད། ད་བྱེད་པ་པོས་བྱ་བ་གང་ལ་བྱེད་པའི་དོན་ཅན་དུ་སྦྱར་ན་ན་ཡིག་གཉིས་པ་ལས་སུ་བྱ་བའི་སྒྲ་དང་ཟེར། དེ་ནས་ལྟར་རྩྭ་བཞིན། ད་འདི་ན་ཡིག་བཞི་པ་ལ་ལྟར་རྩྭ་བཞིན་ཞེས་པ་འདི་རེད། དེ་ག་རེ་བྱ་རེད། བྱ་བ་གང་ཞིག་གི་བྱ་བའི་ཡུལ་དེའམ་དེ་དང་འབྲེལ་བའི་ལས་ལ་ཕན་འདོགས་པར་འགྱུར་བའི་དོན་ཅན་དུ་སྦྱར་ན་ན་ཡིག་བཞི་པ་དགོས་ཆེད་དེ་ཕན་འདོགས་པར་འགྱུར་བའི་དོན་ཅན་དུ་སྦྱར་ན་དེ་ད་དེ། ཕན་འདོགས་པ་དེ་ལེན་དུ་སོང་སོང་དུས་གང་ལ་ཕན་ཐོགས་པ་རེད། ལེན་པ་ལ་ཕན་ཐོགས་པ་རེད། ཁོ་མ་སོང་ན་ལེན་ཐུབ་ཀྱི་མ་རེད། དེ་ཙང་ཨ་ནི། ལེན་པའི་ཆེད་དུ་རེད་འདུག་འོ་འདི་ལ་ཕན་ཐོགས་པ་རེད། ལེན་དུ་སོང་ཟེར་བ་དེ་འདི་རེད། དེ་མ་རྟ་ལ་རྩྭ་བྱིན་ཟེར་འདི་ཡིན་ན་དེ་བཞག་འདུག་རྟ་ལ་རྩྭ་བྱིན་ཟེར་དེ་རྟ་གི་ཆེད་དུ་རྟ་གི་གྲོད་ཁོག་རྒྱག་ཡག་གི་ཆེད་དུ་ཨ་ནི་གར་རྩྭ་སྤྲད་དགོས་པ་རེད་བ། འོ་བྱེད་སྟངས་དེ་ཡིན་ས་རེད། དེ་ལ་བྱ་བའི་ཡུལ་དེའམ་བྱ་བའི་ཡུལ་འདི་ཡིན་ན་རྟ་བྱེད། ཨ་ནི་དེ་ལ་བྱ་བའི་ཡུལ་དེའམ་དེ་དང་འབྲེལ་བའི་ལས་ལ་ཟེར་གི་ད་འདི་ནི་ཡིན་ན་རྟ་གི་ཨ་ནི་ལས་དེ་ག་རེ་རེད། གྲོད་ཁོག་རྒྱག་ཡ་དེ་རེད་བ། འོ་གྲོད་ཁོག་རྒྱག་ཡ་གི་ཆེད་དུ་ད་ཨ་ནི་དེ་ལ་ཕན་ཐོགས་པ་ཡོད་ར། གྲོད་ཁོག་རྒྱག་ཡ་ལ་རྩྭ་བྱིན་པ་ཡིན་ན་ཨ་ནི་འདི་རྟ་གི་གྲོད་ཁོག་རྒྱག་ཡ་ལ་ཕན་ཐོགས་པ་ཡོད་རེད། བྱེད་སྟངས་བྱ་བ་གི་ཆེད་དུ་དེ་དེ་ཅིག་ཅིག་ཨ་ནི་དཔྲལ་བར་སྨེ་བ་ཡོད། དཔྲལ་བ་རེད། དཔྲལ་བ་དཔྲལ་བ་དཔེ་གོ་ཞིག་ཨ་ནི་དེ་ལ་སྨེ་བ་རེད་ན་འདི་ལ་ནག་ཐིག་དེ་ལ་ཡོད་ཡ། འོ་དེ་རེད། དེ་སྨེ་བ་ཡོད་རེད། དེ་བྱས་ན་སྨེ་བ་དེ་ཡོད་ས་དེ་ད་དཔྲལ་བ་དེ་ཡོད་ལ་ཡིན་ན་ག་རེ་ཡོད་རེད་ཟེར་ན་སྨེ་བ་ཡོད་རེད། འོ་དེ་རེད། དེ་མ་གཏོགས་ཡང་འདིའི་དཔྲལ་བ་རུ་སྨེ་བ་དེ་བཞག་ན་ད་ལྟ་དེ་ཆ་ཚང་བ་ལ་ཆགས་ཀྱི་མ་རེད། དཔྲལ་བ་རུ་སྨེ་བ་ཡོད་ཟེར་ན་དཔྲལ་བ་རུ་ཡོད་ཞེས་པའི་འདི་ཕྲད་དེ་དེ་ཙམ་སྦྱར་ཏེ། ཨ་ནི་གང་ཞིག་གང་ལ་བརྟེན་པའི་དོན་ཅན་དུ་སྦྱར་ན་ད་ན་ཡིག་བདུན་པ་གནས་གཞིའི་སྒྲ་དང་། འོད་དུ་འཚེར་ལྟ་བུ། ཡུལ་གང་ཞིག་ལ་བྱ་བ་གང་ཞིག་བྱེད་པའི་ཚེ། ལས་དང་བྱ་བ་ངོ་བོ་གཅིག་གི་དོན་ཅན་དུ་སྦྱར་ན་ན་ཡིག་གཉིས་པའི་བྱེ་བྲག་དེ་ཉིད་བྱེ་བྲག་དང་། ད་འདི་ན་ཡིག་གཉིས་པའི་བྱེ་བྲག་ཡིན་ཟེར་བ་ཅིག་དང་མིན་ཟེར། འདི་ན་ཡིག་གཉིས་པའི་བྱེ་བྲག་རེད་ཟེར་བ་དང་མ་རེད་ཟེར། ད་འདི་ལ་དོགས་པ་ཅིག་ཡོང་གི་ཡོད་རེད་ད། ད་ནི། ད་འདི་ག་རེ་བྱས་སོང་། ལས་དང་བྱ་བ་གཉིས་ཀ་ངོ་བོ་གཅིག་རེད་ད། འདི་དང་འདི་གཉིས་ཀ་འོད་དང་འཚེར་གཉིས་ཀ་ངོ་བོ་གཅིག་རེད། དེ་དང་བྱ་ནི་ངོ་བོ་གཅིག་ཡིན་པའི་ཆ་ནས་ཁོ་དེ་ཉིད་ཀྱི་དེ་སྦྱར་བ་རེད། ད་ཉི་མ་ཤར་བ་ན་ཆོས་སྟོན་ཏེ། ཉི་མ་ཤར་བ་ན་ཆོས་སྟོན་ལ་ཡིན་པ་ཡིན་ན་ཨ་ནི་ཉི་མ་ཤར་བ་ན་ཉི་མ་ཤར་ཞེས་པ་དེ་དུས་ཚིགས་རེད་བ། འོ་ཉི་མ་ཤར་བ་དང་མཉམ་དུ་ཨ་ནི་ང་དེ་ཆོས་སྟོན་ཟེར་བ་དེ་ཚིག་ཅིག་དེའི་བརྗོད་པའི་དོན་ཅན་དུ་སྦྱར་ན་ཉ་ཡི་བདུན་པའི་བྱེ་བྲག་ཚེ་སྐབས་ཀྱི་སྒྲར་ཤེས་དགོས་ཤིང་། དེ་དག་ཐམས་ཅད་ན་ཡི་སྦྱོར་བ། རྣམ་དབྱེ་སྦྱོར་བ་ན་ལ་སྒྲའི་འཇུག་པ་དང་ཕལ་ཆེར་མཐུན་པ་དང་དེའི་གསལ་བྱེད་ལ་སྒྲ་ཞེས་ཀྱང་བརྗོད་པར་བྱ་སྟེ། འོན་ཀྱང་ན་ལ་གཉིས་དེ་ཉིད་ཀྱི་དོན་ཅན་དུ། དེ་ཉིད་ཀྱི་དོན་ཅན་ལ་ནི་འཇུག་པར་མི་འགྱུར་ཏེ། སྨྲ་སྒོ། མ་རེད། སྨྲ་སྒོ་དེ་ནའི་འཇུག་པ་ཇི་བཞིན་ཙམ་བཤད་པའི་སྐབས་སུ་དེ་ཉིད་ལ་འཇུག་པ་མི་འབྱུང་བ་དང་། དེ་ལ་སོགས་པ་ལ་དང་དུ་དེ་ཉིད་ལ་ནི་སོགས་པ་ཡང་ཞེས་གསུངས་པའི་ཕྱིར་རོ། དེ་འོག་ད་དེ་དེ་རིང་ང་ཚོ་འདི་ཆུ་ཚོད་ཀྱི་བར་དུ་དེ་འདྲ་ཞིག་རེད། འོ་དེ་བྱས་ན་ད་དེ་ནས་མཚམས་འཇོག་ཨ་ནི་ཁྱེད་རང་ཚོ་དེ་དཔེ་བརྗོད་ད་ན་ཡི་གཉིས་པ། བཞི་པ། བདུན་པ། བདུན་པ་དེ་ཉིད་ཚེ་སྐབས་འོ་འདི་ལྔ་བོ་ལ་ད་དཔེ་བརྗོད་གཉིས་རེ་གཉིས་རེ་འོ་དེ་ཞིག་བཞག་རོགས།